སྤྱིར་བཏང་གི་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོང་ཅིག་ཀརྨ་ཀཾ་ཚང་ཙམ་དུ་མ་ཟད་པའི་བཀའ་བརྒྱུད་པ་སྤྱི་ཡི་གི་ཚབ་མཚོན་གྱི་མི་སྣ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་ཡང་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ཞལ་བཞུགས་པའི་སྐབས་ལ་ཡང་། རྒྱལ་བ་གཉིས་པ་དགེ་འདུན་རྒྱ་མཚོས་ཀྱིས་མི་བསྐྱོད་རྡོ་རྗེ་ལ་ཡང་ཕུལ་བཞག་པའི་གི་ཆབ་ཤོག་གི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དེང་དུས་མཁས་རློམ་འཛིན་པར། ལུགས་གཉིས་འཛིན་པར་རློམ་པ་རྣམས། དེང་དུས་ལུགས་གཉིས་འཛིན་པར་རློམ་པ་རྣམས། ཕལ་ཆེར་ཕྱོགས་ལྷུང་ཕྱོགས་ལམ་རྒྱུ་བའི་ཚེ། ཉིད་ཀྱི་དྲིན་ལས་རིས་མེད་ཐུབ་བསྟན་གྱི། པད་ཚལ་ཕྱོགས་དུས་ཀུན་ཏུ་རྒྱས་པར་མཛད། བྱས་བྱས་མི་བསྐྱོད་རྡོ་རྗེ་གི་བསྟན་པ་རིས་མེད་མཛད་པ་ལ་ཡང་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོས་ཀྱིས་བསྔགས་བརྗོད་གནང་ཡོད་པ་ཅིག་དེ་འདྲ་ཅིག་གསལ་གྱི་འདུག་ད་ནང་བཞིན་གྱི་སྐབས་དེ་དུས་ཡོད་པའི་ད་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དང་། པཎ་ཆེན་བསོད་ནམས་གྲགས་པ་ལ་སོགས་པའི་གི་ད་གཞན་དང་མི་འདྲ་བའི་ཆེ་མཐོང་ཆེན་པོ་ཞུས་འདུག་ག་ཁོ་རང་ཚོས་ཀྱི་ཆེ་མཐོང་ཞུ་ཡག་དེ་ཡང་སྤྱིར་བཏང་མི་བསྐྱོད་རྡོ་རྗེ་དེ་སྐབས་དེ་དུས་ཅིག་བོད་ཀྱི་ད་གང་ལྟར་བླ་མ་བླ་ཆེན་འདྲ་པོ་ཅིག་ཡིན་པའི་གི་ཆ་ནས་ཅིག་ཆེ་མཐོང་ཞུས་པ་ཙམ་དུ་མ་ཟད་པའི་གི་མི་བསྐྱོད་རྡོ་རྗེ་ཁོང་ཅིག་གསུང་རབ་ཀྱི་དོན་ལ་མཁས་པ་ཡིན་པ། ཞལ་ཟེར་གྱི་རྗེས་བརྗོད་ཙམ་མ་ཡིན་པར་རང་སྟོབས་ཀྱི་སྒོ་ནས་གསུང་རབ་ལ་ཡང་འགྲེལ་བཤད་སྐྱོན་ཐུབ་མཁན་ཅིག་དང་། དེ་འདྲ་ཅིག་གི་ཅིག་ག་རེ་ཞུ་དགོས་རེད་ད། རྣམ་དཔྱོད་ཀྱི་རྩལ་ངོམ་ཐུབ་མཁན་ཅིག་ཡིན་པ་ཅིག་དེ་འདྲ་ཅིག་ཡང་ངོས་འཛིན་གནང་འདུག་བ། ལྷག་པར་དུ་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་ད་ལྟ་ས་དགེ་གཉིས་ཀྱི་བར་དུ་ལ་ཡང་ཅིག་དབུ་མའི་གི་ལྟ་གྲུབ་ཀྱི་ཐོག་ལ་ཡང་རྩོད་པ་བྱེད་དགོས་འདུག་དེའི་གི་རྩོད་པའི་དཔང་པོ་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་བཞུགས་རོགས་གྱིས་ཞེས་དེ་འདྲའི་ཞུས་པ་ལ་སོགས་པ་དེ་འདྲའི་གི་སྒོ་ནས་ཅིག་མི་བསྐྱོད་རྡོ་རྗེ་ལ་ཡང་གཞན་དང་མི་འདྲ་བའི་གི་ཆེ་མཐོང་དང་། ཅིག་མཁས་པའི་གི་མཁས་པ་ཡིན་པའི་གི་ཆེ་མཐོང་འདྲ་པོ་ཆེན་པོ་ཞིག་ད་བཞག་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་མངོན་གྱི་ཡོད་པ་འདྲ་པོ་ཞིག་འདུག་ད་ནང་བཞིན་དུས་ཕྱིས་ཨ་ནི་དགའ་ལྡན་ཕོ་བྲང་གི་སྲིད་དབང་བཙུགས་ཚར་བའི་རྗེས་ལ་ཡིན་ན་ཡང་ཨ་ནི་མུ་མཐུད་ནས་དགེ་ལྡན་པའི་མཁས་པ་མང་པོ་ཅིག་གིས་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཡང་ཅིག་ཆེ་མཐོང་དང་བསྔགས་བརྗོད་གནང་ཡོད་པ་འདྲ་པོ་ཅིག་དེ་འདྲ་ཡང་མཇལ་ཡ་ཡོད་པ་ཡིན་པ་རེད། དཔེར་ན་ཐུའུ་བཀྭན་གྲུབ་བསྟན་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཞྭ་དམར་ནག་གི་ནི་སྐྱེ་རྒྱུད་འདི་དག་ཐམས་ཅད་ཕལ་ཆེ་བ་དེ་མཁས་པ་དང་གྲུབ་པའི་རྣམ་ཐར་ཅན། བསྟན་བཅོས་བརྩམས་པ་ཡིན་ན་ཡང་མང་པོ་ཞེ་དྲག་ཡོད་རེད། དཔེར་ན་རང་བྱུང་རྡོ་རྗེ་གི་རྩིས་ཀྱི་བསྟན་བཅོས་དང་སངས་རྒྱས་ཀྱི་སྐྱེས་རབས་ལ་སོགས་པ་བརྩམས་པ་རྒྱ་ཆེན་པོ་གནང་ཡོད་རེད། མི་བསྐྱོད་རྡོ་རྗེ་དེ་ནང་དོན་རིག་པ་དང་རིག་གནས་ཐམས་ཅད་ལ་མཁས་པ་ཡིན་དུས་ཙང་ནས་ལེགས་བཤད་ཀྱི་རྩོམ་པ་ཤིན་ཏུ་མང་ཞེས་བྱས་བསྔགས་བརྗོད་གནང་འདུག་བ། ཨ་ནི་ས་སྐྱ་པའི་ཕྱོགས་ལ་ཆ་བཞག་པ་ཡིན་ན་ཨ་ནི་དུས་ཕྱིས་སུ་བྱོན་པའི་རིས་མེད་བསྟན་པའི་གསལ་བྱེད་འཇམ་དབྱངས་མཁྱེན་བརྩེ་དབང་པོའི་གི་གསང་སྔགས་གསར་རྙིང་གི་གདན་རབས་ངོ་མཚར་པདྨོའི་དགའ་ཚལ་ཟེར་ཡ་དེའི་ནང་ལོགས་ལ་ཡ། ཨ་ནི་བརྒྱད་པ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་ནི། ཨ་ནི་ངོམ་གྱི་ཡུལ་ལ་ཡང་སྐུ་འཁྲུངས་པ་ཡིན། ཤེས་བྱ་རིག་པའི་གནས་མཐའ་དག་ཐོགས་པ་མེད་པར་སྨྲ་བའི་པཎྜི་ཏ་ཆེན་པོར་གྱུར། བསྟན་བཅོས་ཀྱང་ཤིན་ཏུ་མང་བ་མཛད་ཅེས་བྱས་དེ་འདྲ་གི་བསྔགས་བརྗོད་གནང་བ་དེ་འདྲ་ཡོང་བསྡད་ཡོད་རེད། ཨ་ནི་གསང་སྔགས་རྙིང་མའི་ཕྱོགས་ལ་ཡང་། སྤྱིར་བཏང་རྒྱལ་བ་མི་བསྐྱོད་རྡོ་རྗེ་གིས་རྙིང་མ་ལ་དགག་པ་བརྒྱབ་པ་རེད་ཟེར་ཡ་ཅིག་གི་དེ་འདྲ་ཅིག་གི་སྐད་ཆ་ཅིག་ཡོད་རེད་པ། སྐད་ཆ་ཅིག་ཡོད་རེད་དེ་ཡིན་ན་ཡང་། སོག་ཐོག་པ་ལ་སོགས་པའི་གིས་མི་བསྐྱོད་རྡོ་རྗེ་ལ་ཡང་ད་དགག་ལན་བརྩམས་གནང་བའི་སྐབས་ལ་ཡང་ཞེ་དྲག་གི་ཅིག་གུས་ཞབས་དང་ལྡན་པའི་སྒོ་ནས་ལན་ཕུལ་བ་མ་གཏོགས་པའི་ཅིག་ཁ་ངན་ཚིག་ངན་དེ་འདྲས་སྨྲས་ནས་དགག་པ་སྐྱོན་བཞག་པ་འདྲ་པོ་ཅིག་ཕལ་ཆེར་མེད་པ་འདྲ་པོ་ཅིག་དེ་འདྲ་ཞིག་མཐོང་གི་ཡོད་རེད།